ཞོགས་པ་བདེ་ལེགས་ཚང་མ་ལོ། Welcome to DDSL channel. ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལོ་བདེ་པོ་ཡིན་ཤག་ར། ཨ་ནི་ད་དེ་ལ་ནི་ཡ་ཆར་པ་ཡོད་འདུག་མཚམས་མཚམས་གངས་འབབ་ཀྱི་འདུག་ཁ་སང་རང་གངས་འབབ་སོང་ད། ད་ནི་མང་ཆེ་ད་མེ་བ་ཤ་ད་ཤ་ད་མི་འདུག་ནི་འོན་ཆེ་ནི་དེ་རིང་ང་ཚོ་ས་གཅིག་ལ་འགྲོ་ཡིན་ར། ང་ད་ཐེངས་མ་དང་པོ་རུ་ཡིན་ར། ང་ཉི་མ་མཇལ་འགྲོ་མ་ཧ་ར་འདི་ས་ཆ་དེ་ཡ། ག་དུས་ཁ་པེ་གོ་ལགས་བས། ཝི་ཀེན་གཅིག་པུ། སེ་ཊར་ཌེ་སན་ཌེ་གཅིག་པུ་ར། གཟའ་སྤེན་པ་དང་ཉི་མ་ཁ་པེ་གོ། གཟའ་སྤེན་པ་ཉི་མ་ང་རྟག་པར་ལས་ཀ་ཡོད་པ་ར། འོ་ཕྱི་ནི། འགྲོ་ཡ་ར་མ། ད་ང་གོང་ཚད་ཡིན་ས་ད་ང་ཚོ་འགྲོ་ཡ་ཡིན། ད་གནམ་གཤིས་ད་ཡོད་ཤི་ན་ཚོ་འདུག་ཡིན་ནི། གྲང་མོ་མི་འདུག་ཡ། འོ་ཕྱི་ནི་ད་ནི། ང་ས་ཆ་དེ་ཏིས་ད་ང་ལྟ་ཡིན་པ་ཨོན་ལའིན་ག་འདྲ་ག་འདྲ་ཡོད་མེད། ལས་ཞེ་དྲག་ཞེ་དྲག་ཧ་གོ་མེད་ད། Let's see ད་ང་ཚོ་ལྟ་འོ་ར་ཕར་འགྲོ་ནི་ངའི་ཕེ་ལ་འགྲོ་བྱེད། ཨ་ཉིན་དུ། ཨ་ནི་ཕྱིན་ཅི་ཟེར་གྱི་སྟོན་སོང་ཆ་ཚང་ཚང་མ་ལོ་ཉོ་གནང་གོ། ཨ་ནི། ད་དེ་ཉོབ་ཆ་ཡི་རྒྱན་འདུག་ད། The ingang, the entry and ingang. Ingang Dutch ཡིན་གྱི། ཨི་ཇ། Okay. བ་ཛར་ལ་ག་རེ་ཉོས་རེད། ང་ཧ་གོ་མ་སོང་། ག་རེ་ག་རེ་ཉོས་རེད། Okay. ཝ། Let's go. Okay, ད་ནང་ལོགས་ཡ། འདི་བ་ཛར་ཞིག་འདུག་ང་ཚོ་རྒྱ་གར་ལ་ཡོད་བ་ཛར་འདི་མར་ཀེཊ་སྟོན་རྒྱུ་དེ་ལ་ཡོད་ཨ་འདྲ་འདྲ་བོ་རེད་ཡ། ཨ་ནི་འོ་འདི་ནི་ཡ། འོ་འདི་ད་ག་ལས་གང་ཚུ་ནི། ད་བ་ཛར་འདི་ཡ། ད་ར་ང་རང་བསམ་རྒྱུ་ལས་ཡ་མང་ང་ཡ། ཨེགས་པེག་བྱེད་རྒྱུ་ལས་མང་ང་འདི་རེད་ཤག་མཐོང་བ་དང་དགའ་ས་ད་ང་ད་འདི་ཙིག་ཙིག་ད་དགའ་ཁྲ་ཡོད་ར། ཨོ་ཀེ་ཚང་མ་ད་མང་མ་ལ་བྱེད་ག་རེ་སྟོན་གོ་ར་ཚང་མ་ལོ་ལོས་བྱེད་ནི། ཨ་ནི་མྱོང་པོ་འདུག་ཡ། ལོས་བྱེད་སྟོན་གོ་ལེ་ལ་སི་ན། ཨོ་ཀེ། ཡེ་ལང་ང་ཅིག་གི་ཨོར་སི། ཨོ་ཤ་རེད། ད་མི་འདྲ་ཤ་ཡ། འདི་ཚང་མ། ཨོ། དེ་མི་ཤི་ཏྲེས་རང་འདི་མར་ཀེཊ་འདི་ད་ང་གལ་ཆེ་ཡོད། ཨོ་ལ་ད་འདི་ཤི། འདི་འཇིག་རེད་ར། འདི་མི་འདུག་ཨོ་ཀེ། ཅོག་ལེ་ཊ་ཚང་མ་ཞིམ་མདོག་ཁ་ཁྲེ། དེ་ཅོག་ལེ་ཊ་འདྲ་མི་འདྲ་འདུག་ཡ། མར་ཀེཊ་ཨེ་འདྲ་ཆེན་པོ་དེ་ང་ཚོ་འཁྲུགས་སུ་ཡ། ང་ཚོ་ཕེ་ནེ་ཝ་ནི་ལེ་ཡིན་པ། བོད་ལ་དེ་དུ་བོད་ལ་ཛི་རོ་མར་ཀེཊ་འགྲོ་རེད་ཤག་འགྲོ་ལེ་འདུག་ཡ། ཨ་ནི། མར་ཀེཊ་ཆེན་པོ་དེ་ང་ཚོ་འདི་འོ་འཁྲུགས་སུ་ང་ཚོ་ད་ཧོལ་གཅིག་གཅིག་གཅིག་ཨེ་འདྲ་ལེ་ཡིན་པ། ད་དེ་ས་དང་ཟི་ནི་ཡ་འགྲོ། དེ་ལྟ་ར། ཨ་ད་དེ་ལ་ད་དེ་ཧྥུ་རི་རམ་འགྲོ་ཡ་ང་ཚོ་དང་པོ་ཁ་ལག་ཟ་ཡིན་འདི་ན་ཁ་ལག་ལུང་པ་འདྲ་མིན་ན་ཁ་ལག་འདི་བཙོང་ཡ་ལ་དེ་ད་ག་འདྲ་ཡིན། བེ་སབ་ཇི་རེད་ཤག་ཚལ་རིགས་བཙོང་ས་ཞིག་ར། འདི་ནི་མ་ད་འདི་རེད་ད། Okay, ད་ let's see ནང་ལོགས་སྟོན་འོ་ར། ཨ་མ་དང་ཁོང་ཚང་མ་ནང་འགྲོ་སོང་། ཚང་མ་ས་ཡི་ཕ་འདུག་སྟེ། ཨི་ཇ་ཡི་ཚང་མ་ས་ཡི་ག་ཡོད་ལ་སྐད་ཡོད་ར་ད་དེ་ཕ་འདུག་ད་ད་ར། ད་ཕ་ར་ད་མི་མང་མོ་ད་དེ། ཨོ་ད་ནང་ལོགས་ལ་སྟེ། ཚང་མ་འདུག let's see ནང་ལོགས་ལྟ་འོ་ད། Okay. འདི་རེད་སྟེ། ང་ཚོ་གཉིས་ཕར་འགྲོ་སྟེ། ཚང་ཁ་ཏོ་རྒྱ་རམ་འགྲོ་སྙིང་རྗེ། ད་ང་ཚོ་ཡ་ཁ་ཇོ་ནས་མ་ཇོ་ནས་རྒྱ་ཁ་ལག་རེད་ཤག་ད། ད་ཡིན་ང་ཚོ་ཡ། དེ་མ་ཆེན་མོ་རུ་བྱས་ཟེར། དེ་ང་ཡ་ཨོན་ལའིན་ནས་མཐོང་སི་ཡ། ས་ཆ་ཡོད་ཚད་ཡིན་ལ་ཟེར་ར་ཡ་ཇི་ཡ། Wow, qué colores. Chicken ནི་འོར་ད། ཚོ་ག་སྟེ། ཨིན་ཌི་ཡ། ཨ་ལ་མི་མང་པོ་འདུག་ཡོད་མང་པོ་འདུག་ཡ། དེ་ནི་མ་ཚོང་ཁང་ད་ང་ཚོ་ཟ་ཡ་ཡ། ཟ་ས་ར་ཡ། དེ་ནི་མ་ཚོང་ཁང་ལྟད་མོ་ལྟ་ག་འགྲོ་ཡིན་པ། ནང་དུ་ཡོད་ཡོད་ས་རེད་ཡ། ཨོ་དེ། ཤ་ཚ་འདྲེ་འདི་ལ་གཅིག་འདུག་དེ། དེ་རི་ཛར་རེད། ཁ་ཆེ་རི་ཛར་ས་ཁ་ལ་ཅ་ལ་མི་མང་རེད། ཚང་མ་ཡ། ཚང་མ་ས་སའི་ནི་ཅི་བ་བ་ལ། ནི་འདུག་ཨ་ནི་ཆག་འདི་ཨོ་པི་རོ་ཞིག་ག་རེ། ད་ཁ་ལ་ཚང་མ་ལ་ཚང་ང་རེ་ཆགས་ཡ། So། འདི་ལ་ཟིན་ཟེར། མ་གསང་སྤྱོད་བྱེད། ས་མོ་ས་ད། ས་མོ་ས་དེ་ལས་གཅིག་ཏུ། དེ་ཚོ་ཞིམ་མདོག་རེད། ཅི་ལ་ཡི་རེད། འདི་ཁ་ཆེ་ཁ་ཆེ་ཁ་ལག་རེད་ཤི་ར། ཨེ་འདི་ཞིམ་པོ། རྔ་མ་འདི་ཚོ་ཡོད་ཞིམ་པོ་བའོ་ཤོ། རྔ་མ་ཞིམ་པོ་རེད་འདི་ཚོ། སོ་རི། ཞེ་པོ་ཞིམ་པོ་རེད། རྔ་མ་འདི་ཚོ་སྐད་གྲགས་ཡོད་ཡོད་རེད་ཡ། ཝའོ་ན། འདི་ཞིམ་པོ་རེད། ངའི་ཕེ་ཝ་རི་ཊི་འདི་རེད་ཡ། ཕེ་ཝ་རི་ཊི་འདི་ཞིམ་པོ་རེད་དེ། يلا روح نشتري. ཨ་མ་དེ་མང་ཆེ་ཁ་ལག་ཁ་ཆེ་ཁ་ལག་འགྲོ་རེད་ཤི་ཡ། ཨོ་ཡོམ་ལིང་ཨ་མ་ཨ་མ་ཨ་མ་དེ། ཚང་མ་ཇི་ལབ་ཚང་མ་ཡོད་ཞིམ་པོ་འདུག་ཨ་མ་ཨ་མ། ཝའོ། ཞིམ་མདོག་ཁ་རེད་ས། ཨ་མ་ཁྱི། ཁ་ལ་ཁ་ཤས་ཁ་ཤས་ཁ་ལ། དེ་ཞིམ་པོ་རེད་ཡ་དེ་ཚོ། ག་རེ་ཟེར་གྱི་ཡིན་ན། ལ་སི། འདི་པར་ཅ་ལག་བཙོང་ས་རེད། ཤ་ཉོ་ས་ཡིན་ཞིག་ཀྱང་། ཨོ་ད་ཡང་སི། འདི་ཅག་ལ་ཀེབ་སི་འདི་དོ། ཤིཊ། དེ་མིན་ལྟ་བ་དང་ང་ཚོ་ཁ་ལག་100དང་། སི། དེ་མིན་100། དེ་མིན་རྟག་པ་འདི་ཡོད་པར། བྱས་ཙང་མ། ཨུ་དེ། ཨ་མ་ཨེ་པལ་སོབ་རེད། འོད་ཞིམ་པོ་འདུག་ཇ་ཡ། ཨ་ནི་ཁ་ལག་དེ་ང་ཚོ་ད་ལྟ་ད། ཨ་ཡོ་ད་ང་ཚོ་སྒུག་དེ། རྡོ་ས་སང་ཉིན་འགྲོ་ཟེར་ར་ཡ། རྡོ་ས་ཆུ་ཚོད་1་སྒུག་ང་ཚོ་ཁ་ལག་ཞིམ་པ་ང་ཡིན། ཁ་ལག་ཞིམ་པ་ཚང་མ་ཡི་ཞིམ་འདྲ། སྟོན་གོ་དང་ཡིན། ཨ་མ་རྡོ་ས་སང་ཉིན་འགྲོ་འདུག་ཁོ་ས་ཡི་ཚར་སེ། ཁོ་ཡི་ད། ལེ་ཙོ་དེ། ཤིན་ས་ལ། ཡི་བ་རེ་ས། འདི་མེ་ནུ་ཡིན་ས་འདི། པ་ནི་པུ་རི། ཡ། ཨ་མ་ཁ་ལག་ཞིམ་པོ་ལ་ཨི་ཇ་ག་ས་ཅི་ཀིན་ཀ་བབ། ཨེ་ཞིམ་པོ་འདུག་ཨེ། ཨེ། ཨེ་ཤ་དུ་ཟིམ་འདུག་ཨ་མ་འདུག་ ཞིམ་པོ་ཞིམ་པོ་རང་རེད། ཕི་རེ་ཤི། ཨི་ཇ་ལ་ཨའི་སི་ཀྲིམ་གོ་ལ་སྟ། དེ་ཁ་དེ་མོ་བ་དེ་བུ་ལུ་རེད་ད། No, I want chocolate, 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 chocolate. ད་ངས་ཡ་ང་ཚོ་ད་ཟ་ས་ཡིན་པ་ད་སྐད་ཆ་དྲིས་ར། ཨི་ཇ་ཨ་མ་དང་བདེ་ལེགས་ལ་ཅུ་ནི་ག་ཚོད་ཟིན་འདུག་དང་པོ་ཨི་ཇ་ལ་ཡིན་ད། ཨི་ཇ། ཡ། ཅུ་ནི་ག་ཚོད་རེད་ཟེར་ཁ་ལག་ཅི་ཀིན་འདི། Out of 10. 1 out of 10. You got 1 star, bruh. ཅི་ཀིན་ཞིམ་པོ་ཆུང་མ་ཟེར་ནི། ཨོ། ཨ་ནི་ཨ་འདི་རེད་ཨ་འདི་རེད། Every time I eat the black part, it's so bitter. བོད་སྐད་ལ་ལ་བོད་སྐད་ལ་ལ་ད། No, no. ཝེ་ཝེ། ཚང་མ་ཚེ་ས་དེ་ཁྲིད་ད་ཉེ་བའི་ལ་ཡ་བོད་པ་བོད་པ་ཡ་ག་རེ་འདུག་ཁ་ཚ་བོ་འདུག་སྐྱུར་མོ་འདུག་ཁ་ཚ་བོ་འདུག་ཞིམ་པོ་ཆུང་མ་ཟེར། མ་འདི་སར་པ་རའི་སི་ར་ཝེ། སར་པ་རའི་སི་ར་ད། Wait, wait, stop. ཉོས་ཡོད་ད། ག་རེ་འདི་སུ་ལ་རེད་ཨི་ཇ། ཨ་མ་ལ། ཝའོ་ཨ་མ། ད། ཌའི་མོན་ཌི་རེད། Yes. Let me check, let me check. ང་སྟོན་ད་ཁ་མོ་སྟོན་ད་སྟོན་སྟོན་ད། འདི་ཡོད་ད། ཡག་པོ་ཞིག་ནི་ཡོད། ཡག་པོ་ཞིག་ནི། ཨི་ཇ་ལ། ད་ག་ལེ་ཀོ་ད་ཀུ་ཤི་ང་ཚོ་ཀོ་སར། ཨོ་ཨོ། ཡག་པོ་ད་ཡག་པོ་ད་ཡག་པོ་ད། Wait, what happens if I surprise it like this? འདི་ད་བོད་སྐད་ཡ་ད་བོད་སྐད། ཨ་མ་ཅུ་ནི་ག་ཚོད་དྲན་ཡ་མ། ཁོ་ཡ་ད། ཅུ་ནི་འདི། འདི། ཁ་ཚ་ལ་ཤི། དེ་ལས་ཅུ་ནི་ག་ཚོད་དྲན་ཡིན། ཅུ་ནི་ལྔ། ཨ་མ། ཞིམ་ཚོ། ཡ་ཁ་ལག་ཞིམ་པོ་འདུག་ཡ། སྐོར་གྱི་འདུག་ཡ། ཁ་ལག་རྒྱ་ཁ་ལག་ལྟ་ཡིན་པ། ང་ལ་བདུན་སྤྲད་ས་རེད། བདུན་བརྒྱད་སྤྲད་ས་རེད། ཞིམ་པོ་བྱུང་ཡོད་ཡ། ད་འདི་རེད་ཤག་ཨོ་ཟི་ནི་ཁ་ལག་ཞིམ་པ་ལྟ་གྲོད་ཁོག་ལྟོགས་ན་ཡ་ཞིམ་པ་ལྟ་ཡིན། མེད་ན་ད་སྐོར་གྱི་ཡོད་ཚང་མ། ད་ནི་བི་ནི་མང་དཔེ་མང་པོ་ཡོད་ད་ཟ་ས་དཔེ་མང་པོ་ཡོད། So cute. དེ་ལ་ད་གཞན་དུ་ར། ཨ་ནི་གོ་མ་ངར། ཨི་ཇ་དེ་བཤད། བཤད་གོ་མ་རེད་ལེ། བཤད་གོ་མ་ཨ་ནི་ག་རེ་བཤད་གོ་ར་ཁ་མོ་ཞིམ་པ་དེ་ཤེས་གི་རོ། ཡ་ཡ་སེ། བྱམས་པོ་བྱེད་བྱམས་པོ་བྱེད་བྱམས་པོ་བྱེད། ཨ་མ། ཡ་ཡ་ཡ་ཡ། ཁོ་ནུ་ནུ་ལ་ཉོས་ཡིན། ད་གཅིག་བདམ་ཁ་ཡག་པོ་གཅིག་བདམ། དེ་ཁོ་རང་གི་ད་འདོད་ལ་ཁ་དུ་ཕི་ནི་པ་མང་པོ་ཕི་ནི་པ་མང་པོ་འདུག་ལ་རྒྱག་པ་རེད། Hold this and look at this. Come on. Okay. ཡག་པོ་འདུག་ཞིམ་པོ་ཚེ་ད་ཞིམ་པ། ཞིམ་པ་ཚེ་ད་ལེ། But I want this. ཡི་འདི་གོ། ཡ་འདི་འདི། Should we get this one? འདི་འདི་འདི་ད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 ། Oh, what about this one? འདི་ད་ད་ལེ་འདི། Wait, can I try this one? ནུ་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 ལ། Let's see. འདི་ཡག་པོ་འདུག་སྙིང་རྗེ་དྲགས་འདི། འདི་འདི། བུ་ལུ་འདི་ད་བུ་ལུ་འདི། ད་ད་ལོ། དེ་དེ། སྙིང་རྗེ་མོ་དེ། And I prefer this one. Okay, yeah, yeah. Because it has lights like this. Yeah, yeah. Nunu's gonna like it. Okay. This one is for mine. Okay, ཁྱོད་ག་འདི་རེད། ཁྱོད་ཅི་ནུ་ནུ་ག་ཅི། This. Okay. I don't have two arms. Yeah. So I don't have three arms, so I can. Can you hold this? Of course, yeah. ཁ་ཅིག་འདི། ནས་མ། དང་གི་རེད་ཨམ་ཁྱེད་ཚོ་ཡོད་ཟ་གི་དང་། 1 ཀི་ལོ་ཡ། དེ་ད་དེ། པེ་པ་ཕིག་ལོ་ཡོད་ཡག་པོ་འདུག་ག་ལ་འོ་ཁོ་འདུག་ཚང་མ་ཅ་ལག་ཡག་པོ་ཡག་པོ་ནི་འདུག་ཡ། ཚང་མ་ཕི་རེ་ཤི། ཁམ་བུ་དང་འདི། ཀོ་ཟི་རེད། ལེ་བེ་དེ་རེད། ཆུང་ཆུང་རེད་ནོ། ཡ། ནས་ཁམ་བུ་འདུག་ཁུ་བ་ནས། ནས་ནས། ག་རེ། ཚི་གུ་དེ་ཁོ་ཡིན། དེ་ལ། མོ་འདི་ཨོང་གོ། ཨེ་ཀ་མ་དེ་གུ་ཏ་གེ། ཁང་ས་ཡ་ཤིང་ཏོག་ཞིག་རེད་ཟེར་ཨ་མ་ལ། ཨ་མ། འདི་སྒོར་མོ་རྐང་གཉིས་ལ་ཡ་སྒོར་མོ་5་རེད་ཤག་ཡག་པོ་འདུག་ཡོད་ནོ་ལ་ཆེ་བ། ནི། ཨ་མ་པི་ལི་ཛི་ཨ་མ། ཨ་མ་འདི་ཡག་པོ་དཔེ་འདུག་འདི་ད་ཕི་རེ་ཤི་རེད་ཤག་སྒོར་མོ་དཔེ་སྐྱིད་པོ་འདུག་སྒོར་མོ་2་གཅིག་པོ་རེད་ཤག་ཞིམ་པོ་ཡོད་ཆ། ཡ་ཉོ་རེད་ཤག་ཨོ་ཀེ་ད་ད་ད། ཨ་མ་ཞིམ་པ་ག་ཚད། ཝའོ། ཞིམ་པ་ག་ཚད་ཚང་མ། ལིང་པོ་ལ་མང་ཐལ་ཨ་མ། ད་ལྟ་རང་ང་ཚོ་ཕྱི་ལོགས་ཐོན་ཡིན། ད་ང་ཚོ་ཅ་ལག་ཨིན་དེ་མང་ཉོས་ཤི་ཟེར། ཨ་ནི་ད་ལྟ་ར་ད་ང་ཐོན་ཡིན་པ་མ། ཨ་མ་ནང་ལོགས་གཅིག་ལ་གཅིག་ལ་སིན་ས་ལ། ཀོ་རེ་གཅིག་གི་ཀོ་གཅིག་གི་ནི་ཁ་ཤས་ཁ་ཤས་ལྟ་ར་མ་ཟེར་ད་འདི། ད་ཡ། ཡོད་ཡོང་གི་འདུག་ད། དེ་མ་དཔེ་ཆོག་ཟེར་ང་ཚོ། ད་ང་ཚོ་མར་ཀེཊ་ལྟ་ས་ཡིན་པ། ཁྲོམ་ལ་ལྟ། ཡོད་མང་པོ་ཉོས་ཅ་ལག་མོ་ཤི། བོད་དུ་ད་ང་ཚོ་མང་པོ་ཁྲིད་ཚོ་ཙམ་མ་རུང་ད་འདོད་ཅ་ལག་མང་པོ་ཤོང་ས་རེད་ཡ། ད་ད། ཨོ་ཁེ་ཚང་མ་ལོ། མར་ཀེཊ་ལ་ངས་ཡིན། དེ་འདྲའི་མང་པོ་སྟོན་མང་པོ་བཟོས་ནས་སྟོན་ར་ཚང་མ་ལོ། ཨེ་ཉིའུ་གནང་བའི་རེ་བ་ཡོད། དེ་དང་མཉམ་དུ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད་དོ། ད་ལྟ་རང་ང་ཚོ་མེ་འཁོར་ནས་ཊེན་ནས་མར་བབས་ཚར་ཟིན་པ། ནང་ལ་འགྲོ་དུས་ཡ་ང་ཚོ་ནང་ནས་ཡར་ཐོན་དུས་དགུ་དང་ཕྱེད་ཀ་ད་ད་ལྟ་བདུན་པ་ཟིན་འགྲོ། གཞི་ནས་ནང་ལ་འབྱོར་ས་ཡོད། ཨ་མ་དང་རྐང་པ་ཡོད་ན་ཤི་ཡ། ཨོ་ཁེ་ཚང་མ་ལོ། ཨ་ནི་ངའི་བརྙན་ཐུང་འདི་ད་དེར་མཚམས་བཞག་ཡིན། ཚང་མ་ལོ་ཉིའུ་གནང་གོ། ཨ་ནི་ནེག་སི་བརྙན་ཐུང་འདི་ལ་ངས་ག་རེ་སྟོན་ལ་འོ་ཡིན་ས། ང་ཚོ་དེ་རིང་ག་རེ་ག་རེ་ཉོས་དོ། ཨ་ནི་དེ་རིང་བྱེད་རྒྱུ་ཚང་མ་ཁྱེད་ཚོ་མཐོང་ར། ནེག་སི་ལ་ག་རེ་ག་རེ་ཉོས་དོ་ཁྱེད་ཚོ་ཧ་གོ་མ་ར་ཡ། ག་འདྲེ་རོ་འདྲེ། ཨ་ནི་ག་རེ་ག་རེ་ཉོ་རྒྱུ་དེ་ཧང་སང་ཉོ་རྒྱུ་ནེག་སི་བི་ལོག་དེ་ལ་སྟོན་དགོས་ར་ཁྱེད་ཚོ། ཨ་ནི་འོ་འདི་བི་ལོག་དེ་ཚར་ས་ན། ནེག་སི་བི་ལོག་དེ་ཏའིམ་མ་དྲ་མ་མ་བརྗེད། ཨོ་ཁེ་ཚང་མ་ལོ།